གནམ་ལ་ཉི་མ་ཟླ་བ། ས་ལ་རྒྱུད་གྲྭ་རྣམ་གཉིས་ཞེས་པའི་གི་གདན་ས་ཆེན་པོ་ས་ཆེན་དཔལ་ལྡན་རྒྱུད་གྲྭ་སྟོད་སྨད་གཉིས་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཟབ་མོ་དབུ་མའི་ལྟ་བ་དང་འབྲེལ་བའི་གསང་སྔགས་རྡོ་རྗེ་ཐེག་པའི་གི་བསྟན་པ་སྤྱི་དང་། ལྷག་པར་རྒྱུད་རྒྱལ་གསང་བ་འདུས་པའི་གི་བསྟན་པ་འཛིན་པའི་རི་བོ་དགེ་ལྡན་པའི་དགོན་སྡེ་གལ་ཆེ་ཞིག་ཡིན་པས། དགའ་ལྡན་ཁྲི་པ་ཡང་གདན་ས་འདི་གཉིས་སུ་རྒྱུད་ཀྱི་འཆད་ཉན་ཆ་ཚང་གྲུབ་པའི་གི་མཁན་ཟུར་མ་གཏོགས་གཞན་ནས་ཕེབས་ཡ་མེད་པའི་ལམ་སྲོལ་དང་། དེ་འདྲའི་རྒྱུད་འཆད་ཉན་གྱི་སྐོར་གྲྭ་ཚང་འདིའི་བསྐྱེད་རིམ་པ་དང་གདན་ས་ནས་རྒྱུད་ལ་ཆོས་ཐོག་ཕེབས་པའི་གི་ཨ་ནི་དགེ་བཤེས་རྣམ་པས་མདོ་སྔགས་ཀྱི་གཞུང་ལ་འཆད་ཉན་དང་སློབ་གཉེར་ཇི་ལྟར་གནང་བ་དང་། མཐར་སྔགས་རམས་ཐོན་ཚུལ་སོགས་ཀྱི་སྐོར་ནས་ཨ་ནི་རྒྱུད་སྟོད་དགེ་བཤེས་སྒོ་མང་གྲྭ་ཚང་མི་ཉག་རིན་པོ་ཆེ་མཆོག་དང་། ཨ་ནི་སྔགས་རམས་པ་རྒན་ཐུབ་བསྟན་ཤེས་རབ་རྣམ་གཉིས་དེ་རིང་སྒྲ་འཇུག་ཁང་དུ་ཆེད་དུ་གདན་འདྲེན་ཞུས་ནས་བཅར་འདྲི་ཞུ་རྒྱུ་ཡིན། རྒན་རྣམ་པ་གཉིས་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཨ་ནི་ད་ལྟ་འདི་རིན་པོ་ཆེ། དང་པོ་འདི་ཁྱེད་ངོ་སྤྲོད་ཅུང་ཙམ་གནང་རོགས་བྱས། རྒྱ་གར་ལ་བཤད་པ་རེད་འདུག་ཨ་ལ། ལགས་ལགས་ལགས་ལགས། ད་ང་ཡོངས་གྲགས་ཀྱི་དེ་མི་ཉག་སྤྲུལ་སྐུ་ཞུ་དགོས་རེད་བ་ལ། མི་ཉག་སྤྲུལ་སྐུ་ཞུ་གི་ཡོད་རེད། ད་ང་1982ལོ་སྐྱེས་པ་བྱས། ཨ་ནི་86ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་མི་ཉག་སྐྱེ་ཕྲེང་བཞི་པ་སྐུ་འབུམ་མི་ཉག་ངག་དབང་ལེགས་བཤད་རྒྱ་མཚོའི་ད་ཡང་སྲིད་དུ་ཕྱག་རྟགས་ཕེབས། དེ་ནས་ད་1987ལོ་ལ་ཡ་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་སྐོར་ལ་ཞུགས་ནས་ད་འདུག་བྱས་ནས་ཅིག་གདན་ས་སོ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 འི་ནང་གི་བརྒྱུད་རིམ་སློབ་གཉེར་གྱི་བརྒྱུད་རིམ་ཆ་ཚང་ཅིག་ཡོངས་སུ་རྫོགས་པ་ཅིག་བགྲོད་ནས། ཨ་ནི་ད་ཅིག་2015ལོ་ལ་ད་ད་ལྟ་ལྷ་རམས་དགེ་བཤེས་དུ་ཆ་ཚང་ཅིག་ག་རེ་ལབ་དགོས་རེད། ད་སློབ་སྦྱོང་གི་བརྒྱུད་རིམ་ཆ་ཚང་ལེགས་པར་བསྒྲུབས་ཏེ་ལྷ་རམས་དགེ་བཤེས་ཀྱི་མཚན་རྟགས་2015ལོ་ལ་འདུག་སེ་རག་ཨ་ནི་2016ལོ་ལ་རྒྱུད་སྟོད་གྲྭ་ཚང་གི་ཆོས་སྐོར་ཞུགས་ནས་ད་སྔགས་ལ་ཅིག་སློབ་གཉེར་བྱེད་ཡག་གི་གོ་སྐབས་ཐོབ་པ་འོ་འདུག་སེ་རེད་ལ། ལགས་སོ། ཨ་ནི་ད་ལྟའི་སྐབས་སུ་ཨ་རི་ན་ཡོད་པ་དང་ད་ལྟ་ཨིན་ཌི་ཡ་ན་བོད་ཀྱི་སྟག་འཚེར་རིན་པོ་ཆེ་དམ་པ་ཁོང་གི་ཆོས་ཚོགས་དེ་འདྲ་ཅིག་ནང་ནས་ཆོས་ཁྲིད་གནང་བསྡད་ཡོད་ས་རེད་བ། ལགས་ལགས་ལགས། ལགས་སོ་ལགས་སོ། ཨ་ནི་དགེ་བཤེས་ཐུབ་བསྟན་ཤེས་རབ་ལགས། རྒན་བོད་ནས་བཤད་པ་བྱས། ཨ་ནི་ད་ལྟ་དེ་རྒྱུད་སྟོད་ནང་ནས་དུས་ཀྱི་སློབ་གཉེར་གནང་བ་རེད་བ། དེ་གི་བྱུང་རིམ་སྐོར་ལ་ལོ་རྒྱུས་མདོ་ཙམ་ཅིག་གནང་རོགས། ལགས་སོ། ཨ་ནི་ང་ད་ལྟ་ད་ཐོག་མ་རྡོ་རྗེ་གདན་དུ་འདི་འགོ་ལས་རྣམ་པ་དང་ཨ་ནི་བོད་གཞིས་བྱེས་གཉིས་སུ་བོད་མི་ཡོངས་ལ་གོ་སྐབས་དེ་བསྟུན་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ང་ད་ལྟ་བོད་ནང་ལ་སྐྱེས་བྱས། ཨ་ནི་ད་ལོ་8་ཙམ་དེ་བ་ཅིན་དེ་ནི་མ་བོད་ནས་མ་བྲོས་བྱོལ་ཡོང་བྱས་བལ་ཡུལ་ལ་སླེབས་ཐོག་མ། དེ་ནི་བལ་ཡུལ་ལ་ཡ་སློབ་གྲྭ་དེ་འཛིན་གྲྭ་བདུན་བརྒྱད་བར་འགྲོ། དེ་ནས་མར་ཡོང་ནས་རྡོ་རྗེ་གདན་ལ་ཡ་དུས་འཁོར་དབང་ཆེན་སྟབས་བསྟུན་བྱས་ཡོང་ནས་དེ་དུས་རྡོ་རྗེ་གདན་ལ་ཡ་གྲྭ་ཚང་ལ་ཞུགས། སྐབས་དེ་དུས་དེ་ག་རང་ལ་ད་ཡོངས་འཛིན་གླིང་རིན་པོ་ཆེ་སྐུ་མདུན་ལ་དགེ་ཚུལ་གྲུབ། དེ་རྗེས་ལ་ང་ཚོ་དུས་འཁོར་དབང་ཆེན་ཌལ་ཧོ་སི་ལ་ཡ་འདུག་འགྲོ་བྱས། དེ་ནས་གྲྭ་ཚང་སྒྲིག་ཞུགས་བྱས་ནས་དེ་ནས་ད་དེ་ནས་ནི་གྲྭ་ཚང་ནང་ལ་ཡ་ད་འདོན་ཆོག་གཙོ་བོ་བྱས་ནས་ད་དེ་ནས་སློབ་གཉེར་དུ་བྱས། དེ་ནས་ཨ་ནི་དེ་ནས་ཕྱིས་སུ་དེ་ནས་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་བཞིན་དུ་དེ་ནས་མཚན་ཉིད་ཀྱི་ཡ་དུ་བཙུགས་ནས་དེ་གོ་སྐབས་བསྟུན་བྱས་ཏེ་ང་ཚོ་གཞུང་ད་མདོ་ཕྱོགས་ཐོག་ལ་ཡ་ད་མཉམ་དུ་མཉམ་དུ་མཉམ་དུ་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ཚུགས་སུ་ཡ་ཡོང་བྱས། ད་མཐའ་མ་སློབ་སྦྱོང་གི་བརྒྱུད་རིམ་ཚོ་ཆ་ཚང་ཅིག་ཕར་བསྟན་བྱས་ཏེ་ད་དེ་ནི་ང་2011ལོ་ལ་ནི་དགེ་བཤེས་སྔགས་རམས་ཐོན་བྱས་པ་དེ་འདྲ་ཞིག་ཡིན། ལགས་སོ་ལགས་སོ། ད་རྒྱུད་སྟོད་རང་ནས་ཅིག་ཕེབས་པ་ཅིག་དེ་འདྲ་ཅིག་རེད་འདུག་ལ། ལགས་སོ། ད་ད་ལྟ་འདི་རྒྱུད་སྟོད་ནང་ལོགས་ལ་ད་ཅིག་གདན་ས་ཁག་གི་དགེ་བཤེས་མཚན་རྟགས་བཞེས་ནས་དེ་ཚོ་ཅིག་ཡིན་གཅིག་མིན་གཉིས་ཅིག་ཕེབས་དགོས་ཀྱི་འདུག་བ། ཡ་ཕེབས་ཡ་དེ་གི་འགྲོ་ལུགས་འགྲོ་སྟངས་དེ་ག་འདྲ་འདྲ་པོ་ཅིག་རེད། ཨ་ནི་རིན་པོ་ཆེ་འོ་དེ་འདྲ་འདྲ་པོ་ཅིག་རེད་འདུག་ཨོ། ད་དེ་ད་གནའ་སྔ་མོ་ནས་བཟུང་སྟེ་བརྒྱུད་རིམ་འདུག་སེ་ཅིག་ཡོད་བསྡད་པ་འདུག་སེ་རེད་བ་ལ། གདན་ས་ནས་ད་སློབ་གཉེར་གཞུང་ཆེན་བཀའ་པོད་ལྔ་ལ་གསན་བསམ་སློབ་གཉེར་མཐར་ཕྱིན་པ་ཅིག་བྱུང་ཚར་དུས་སྒང་ལ་དེ་ནས་ད་སྔགས་ཀྱི་གཞུང་ལ་ཨ་ནི་སློབ་གཉེར་གནང་ཡག་གི་འགོ་ཅིག་ཚུགས། ད་དེ་འགོ་བཙུགས་དུས་སྒང་ལ་ད་ངོ་མ་ཡིན་ན་ད་སྔགས་ཀྱི་གཞུང་ལ་སློབ་གཉེར་ཅིག་ཆེད་དུ་གནང་དུས་སྒང་ལ་གདན་ས་རྒྱུད་གྲྭ་སྟོད་སྨད་ལ་འདུག་སེ་ཕེབས་ནས་མ་གཏོགས་དེ་གི་གོ་སྐབས་ཡག་པོ་ཅིག་དེ་འདྲ་ཅིག་ཐོབ་ཡ་ཡོད་མ་རེད་བ་ལ། ཨ་ནི་འདུག་སེ་བྱས་ནས་ད་རྒྱུད་གྲྭ་སྟོད་སྨད་ལ་ལོ་གཅིག་གི་ཆོས་ཐོག་འདུག་སེ་བསྐོར་ནས་ད་དགེ་བཤེས་ཡོངས་རྫོགས་འདུག་སེ་བྱས་ནས་ཨ་ནི་མདོ་ལུགས་ཀྱི་ད་གསན་བསམ་སློབ་གཉེར་ཆ་ཚང་གྲུབ་སོང་དུས་ད་ཚང་མ་འགྲོ་བསྡད་ཡ་གི་ལམ་སྲོལ་བཟང་པོ་དེ་འདྲ་ཅིག་ཡོད་རེད། དེ་ད་ལྟ་བར་དུ་འདུག་སེ་བྱས་ནས་འགྲོ་གི་ཡོད་རེད། ཨ་ནི་ད་སྔོན་མའི་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་ཀྱིས་གསུངས་བསྡད་ཡ་ལ་ད་སྤྱིར་བཏང་རྒྱུད་གྲྭ་སྟོད་སྨད་དེ་ཚོ་སྔགས་འཆད་ཉན་ལོ་གཅིག་རེད་དེ། དེ་ཡང་དམིགས་བསལ་གྱི་ཐུགས་སྨོན་མཚམས་སྦྱོར་དང་དེ་འདྲ་ཡོད་དུས་སྒང་ལ་དེ་དམིགས་བསལ་མ་འདྲ་བ་ཞིག་འདུག་ཟེར་གྱི་འདུག་ལ། ད་དེང་སང་འདྲ་བོ་ཡིན་ན་གདན་ས་སོ་སོ་ནང་ལ་ཅིག་སྔགས་ཀྱི་འཆད་ཉན་ཡང་དམིགས་བསལ་རྒྱུད་གྲྭ་སྟོད་སྨད་ནས་མར་ཐོན་ཚར་དུས་སྒང་ལ་ད་དུང་མུ་མཐུད་ནས་ཡང་འདུག་སེ་ལོ་ཁ་ཤས་ཅིག་རིང་ལ་སློབ་གཉེར་བྱེད་ཡ་དང་འདི་འདྲ་བྱས། ད་དེ་དཔེ་ཡག་པོ་ཞེ་པོ་ཅིག་ལམ་སྲོལ་ཡག་པོ་ཞེ་པོ་ཅིག་ད་ལྟ་བར་དུ་འདུག་སེ་མ་ཉམས་པ་གནས་བསྡད་པ་དང་ད་ག་རང་འགྲོ་བསྡད་ཀྱི་ཡོད་རེད་ལ། ད་འདི་དགོན་སྡེ་ཁག་ནས་དགེ་བཤེས་ལྷ་རམས་ཐོན། ཨ་ནི་ད་ལྟ་འདི་རྒྱུད་སྟོད་རྒྱུད་སྨད་དེ་ཚོ་ནང་ལོགས་ལ་ལོ་གཅིག་སྔགས་འདི་སྦྱངས་པས་ན་ཨ་ནི་དགའ་ལྡན་ཁྲི་པ་གི་ལམ་ཁ་ལ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་ རེད་ལ། ད་འདི་དགའ་ལྡན་ཁྲི་པའི་ལམ་ཁ་ལ་ད་ལྟ་ ཡོད་བསྡད་པའི་ད་དགེ་བཤེས་འདུག་ད་དགེ་བཤེས་ལྷ་རམས་པ་ངེས་པར་དུ་དགོས་རེད་ལ། ལགས་སོ་ལགས་སོ། དགེ་བཤེས་ལྷ་རམས་པ་ད་དེ་ཁོ་ལམ་ཁ་དེ་ཡོད་རེད། ད་དེ་ལ་ཡང་ཅིག་བརྒྱུད་རིམ་འདྲ་བོ་མང་པོ་ཅིག་ཡོད་རེད་བ་ལ། ལགས་སོ་ལགས་སོ། རྒྱུད་གྲྭ་གི་ད་ཅིག་འཆད་ཉན་གྱི་རིམ་པ་ཆ་ཚང་མཐར་ཕྱིན་པ་དང་དེའི་སྒང་ནས་ད་བླ་མ་དབུ་མཛད་དང་ད་ད་ལྟ་ཨ་ནི་མཁན་པོ་དང་འདུག་བང་རིམ་གྱི་སྒང་ནས་ད་དགའ་ལྡན་ཁྲི་པའི་བང་གི་ནང་ལ་ལགས་སོ། སླེབས་བསྡད་པ་འོ་འདུག་སེ་རེད་ད། ད་ལྟ་དེ་དགེ་བཤེས་ཐུབ་བསྟན་ཤེས་རབ་ལགས། ད་ལྟའི་སྐབས་སུ་རྒྱུད་སྟོད་ད་རྡ་རམ་ས་ལ་ལ་ཡོད་པ་ཚང་མ་གི་མཁྱེན་སྡོད་ཀྱི་ཡོད་རེད། ཕ་གི་གི་ཆོས་ཀྱི་སློབ་གཉེར་བྱེད་མཁན་ག་ཚོད་ཙམ་འདྲ་པོ་ཅིག་ཡོད་རེད། ཨ་ནི་རྒྱུད་སྟོད་དང་རྒྱུད་སྨད་གཉིས་ལྟ་ཡོང་དུས་རྒྱུད་སྨད་སྔོན་ནས་དར། ཨ་ནི་རྒྱུད་སྟོད་གཞུག་ལ་ཕྱག་བཏབ་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡང་ཡིན་གཅིག་མིན་གཉིས་དེ་གཉིས་བར་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་པར་འདྲ་པོ་དེ་ག་འདྲ་འདྲ་པོ་ཅིག་ཡོད་ན། ལགས་སོ། ཨ་ནི་ད་དང་པོ་ངས་དེ་རྒྱུད་གྲྭ་གཉིས་དེ་ད་མི་འདྲ་འདྲ་ཞིག་དར་སྟངས་འདི་ག་ཡིན་ཟེར་ན་རྗེ་རིན་པོ་ཆེ་ད་མཛད་པ་འཕྲིན་ལས་གཙོ་བོ་ད་དབུས་གཙང་ཕྱོགས་ལ་ཞེ་པོ་ཅིག་དར་ཁྱབ་གནང་རེད་བ་ལ། ད་རྒྱ་ནང་ད་སོ་སོ་གི་དོན་ཉག་ཐོས་སྟངས་བྱས་ན་རེད་བ། ཨ་ནི་དར་ཁྱབ་ཆེ་ཡོང་དུས་རྗེ་རིན་པོ་ཆེ་གི་ད་སློབ་མ་ད་མང་པོ་ཡོད་པའི་ནང་ལོགས་ད་ཅིག་ཡར་ཕེབས་མར་ཕེབས་མང་པོ་གནང་དགོས་དུས་འདི་ག་ལ་དངོས་སུ་ཕ་གི་གདན་ས་འདི་ཡིན་ཟེར་ཞིག་མེད་པ་བྱས་འདུག་བྱས་དུས་ད་སློབ་མ་ཁ་ཤས་ཀྱིས་ད་དེ་ཁང་པ་ད་ག་ལོག་ད་གདན་ས་གསར་པ་རྒྱག་ཁང་པ་ད་ག་ལོག་གཙུག་ལག་ཁང་ཟེར་བ་ལ་ཁ་ཤས་ཀྱིས་དགོན་པ་རྙིང་པ་དེ་འདྲ་ཡར་ཕུལ་ཡག་ད་དེ་འདྲ་མང་པོ་བྱུང་སྐབས་ལ་དེ་ནི་རྗེ་རིན་པོ་ཆེ་གིས་ད་ལྟ་ཇོ་བོ་རྗེ་གི་སྐུ་མདུན་ལ་ཡར་ནི་ག་ལོག་ཅིག་ཐུགས་ཐག་གནང་ཅིག་ཐུགས་ཐག་གནང་དུས་ནི་དགའ་ལྡན་ལ་ཡང་འདུག་སེ་ཕར་ཕྱག་བཏབ་ན་ནི་བཟང་བ་ཡིན་པ་དེ་འདྲ་གི་རྟགས་འདྲ་པོ་བྱུང་བ་བྱས་ནས་ནི་རྗེ་རིན་པོ་ཆེ་དགའ་ལྡན་ལ་ཡང་ཕྱག་བཏབ། དེ་ནས་བཟུང་ནས་ནི་དགའ་ལྡན་ཟེར་དེ་མཚན་གསོལ་ཡ་དང་དེ་འདྲ་བྱུང་། དེ་ནས་མར་རིམ་པས་རིམ་པས་བྱས་ད་ལོ་ཇེ་སོང་བྱས་ནས་མར་འགྲོ་ཐ་མ་ཐ་མ་ད་མར་སྡོམ་རྒྱག་པ་ཡིན་ན་རྗེ་རིན་པོ་ཆེ་དགུང་གྲངས་ཕལ་ཆེར་63ཡིན་ས་ཡོད། 63དེ་བ་ནས་ནི་ད་ཅིག་ཐུགས་དགོངས་པ་ཆོས་དབྱིངས་སུ་བསྡད་པའི་ད་སྔོན་ཙམ་ལ་ཡ་དེ་ནི་རྗེ་རིན་པོ་ཆེ་གིས་ད་ག་ལབ་དགོས་རེད། ཨ་ནི་ད་ལྟ་མཁས་གྲུབ་དར་མ་རིན་ཆེན་ལ་ཡ་ད་སློབ་མའི་གི་ད་ལྟ་གཙོ་བོ་ད་སློབ་མ་ད་ཁོང་ཚོ་ལ་ཡ་ཨ་ནི་ཅིག་ཁོང་གི་ད་གོས་འཕེན་དང་དབུ་ཞྭ་དེ་ཚོ་མར་གནང་བྱས་དོན་འདི་གོ་བར་གྱིས་ཤིག་ཟེར་ཚིག་དེ་གསུངས་བྱས། འདི་གསུངས་བྱས་ཁོང་ལ་ཡ་ད་རྒྱལ་ཚབ་དུ་བསྐོས་གནང་ཡ་འདྲ་བོ་དེ་འདྲ་བྱུང་ནས་ནི་ཁོང་གི་ད་རྒྱལ་ཚབ་དང་ཁྲི་དང་པོ་དེ་རྗེ་རིན་པོ་ཆེ་ཉིད་རང་གནང་བྱས་ད་ཁོང་འདི་འདྲའི་གི་དགོངས་པ་གཏད་པའི་སྐབས་ལ་རྒྱལ་ཚབ་དར་མ་རིན་ཆེན་ལ་ཡ་རྒྱལ་ཚབ་གནང་བྱས་འདུག་བྱས། དེ་ནས་ཟིན་པ་ཅིག་དེ་ནི་ད་ཅིག་དགའ་ལྡན་ཁྲི་ཐོག་འགོ་བཙུགས་ཡ་བྱ་བ་འདི་འདྲའི་འདྲ་བོ་ཅིག་བྱས། དེ་ནས་ད་རིང་པོ་མི་སོང་བ་དེ་ནི་འདི་ད་སྔོན་ལོ་རྒྱུས་འདི་ལོ་རྒྱུས་རེད་བ། འདི་ནང་འདི་ནི་རྗེ་རིན་པོ་ཆེ་ཡ་ནི་ད་ངེད་ཀྱིས་ནི་འདི་མདོ་སྔགས་ཀྱི་སྔགས་ཀྱི་བསྟན་པ་གསང་འདུས་པའི་གཙོ་བོ་བྱས་པའི་སྔགས་ཀྱི་བསྟན་པ་དེ་ནི་པའི་འཛིན་སྐྱོང་སྤེལ་གསུམ་བྱེད་མཁན་ནི་སོ་སོ་ཡོད་པའི་སློབ་མ་བཀའ་ཚོགས་མང་པོ་ནང་ལ་ཡ་དུ་བཀའ་དྲིན་ད་ཐེངས་མ་གསུམ་ཅིག་གནང་བ་རེད་ཟེར་ནས་གསུང་གི་ཡོད་རེད། ཐེངས་མ་གསུམ་པའི་སྐབས་ལ་ད་འདི་སྔོན་ལ་སུ་གང་གིས་ཡ་ཞལ་བཞེས་གནང་མ་ནུས་པ་བྱས་ནས་བས་ཏེ་ནི་དེ་ནས་རྗེ་རིན་པོ་ཆེ་ད་ལྟ་རྗེ་བཙུན་ཤེས་རབ་སེང་གེ་ལགས་ཡ་ཞལ་མཇལ་ནས་སྐུ་ཕྱག་ཕུལ་ནས་ནི་ཨ་ནི་བླ་མའི་གི་དེ་ནི་ཨ་ནི་གསང་སྔགས་ཀྱི་བསྟན་པ་དེ་བས་ཏེ་མ་ཉམས་པ་རྒྱུན་འཛིན་ངས་བྱེད་ཀྱི་ཡིན་ཟེར་ནས་ཞལ་བཞེས་གནང་། རྗེ་བཙུན་ཤེས་རབ་སེང་གེ། ཤེས་རབ་སེང་གེ་ལགས། ཤེས་རབ་སེང་གེ་ལགས། ཕྱག་བཏབ་པ་རེད་བ། ཕྱག་བཏབ་ལགས། ལགས་སོ་ལགས་སོ། དེ་ནས་བཟུང་ནས་ནི་རྒྱུད་སྨད་ལ་ཡ་ད་འདུག་ཅིང་ད་ལྟ་ཆ་ན་རྒྱུད་སྨད་ཟེར་གྲྭ་ཚང་རེད་བ་ལ་འདི་ཕྱག་བཏབ། དེ་ནས་ད་དེ་དུས་སྐབས་ལ་རྗེ་བཙུན་ཤེས་རབ་སེང་གེ་ད་དེ་རྗེ་བཙུན་ད་ཤེས་ག་ས་རྗེ་བཙུན་ཀུན་དགའ་དོན་གྲུབ་ད་རྗེ་བཙུན་ཤེས་རབ་སེང་གེ་གི་མདུན་ནས་དེ་ནས་གསང་སྔགས་ཀྱི་ད་ཆོས་སྐོར་མང་པོ་གསན་བསམ་གནང་བྱས་འདུག་བྱས་ནས་ད་འདིར་ལོ་མང་པོ་ཕྱིན་པའི་རྗེས་ལ་དེ་ནས་ད་ལྟ་རྗེ་བཙུན་ཤེས་རབ་སེང་གེ་གི་ཨ་ནི་རྗེས་ལ་ད་ལྟ་ད་རྒྱུད་སྨད་ཀྱི་མཁན་པོ་ད་ལྟ་སྦྱིན་པ་འབར་བ་ཁོ་རང་ཚོ་སྐབས་ལ་ཡ་དེ་ནི་དངོས་གནས་བྱས་ན་རྗེ་བཙུན་ཀུན་དགའ་དོན་གྲུབ་ལ་ཡ་དེ་ཁོང་གི་རྗེ་ཁྲི་ལ་ཡ་བསྐོས་དགོས་རེད། དེ་ཡིན་ན་ཁོང་གི་ད་ག་ལོ་གཟིམ་ལམ་ལ་ཡ་ཨ་ནི་ལ་མོ་ལ་ཡ་དེ་ནི་ཅིག་འཇའ་ཚོན་འདུག་སེ་བསྐོར་བྱས་ནས་འདུག་བྱས་ནས་ཨ་ནི་དེ་ཕྱི་ལ་ཕེབས་འདུག་སེ་ཕེབས་པ་ཡིན་ན་ཨ་ནི་བསྟན་པ་རྒྱུད་གྲྭ་གཉིས་པ་ཅིག་ཚུགས་ཡག་གི་རྟགས་དེ་འདྲའི་འདྲ་བོ་དེ་འདྲའི་གཟིམ་ལམ་ལ་བྱུང་བ་འདྲ་བོ་དང་། ལགས་སོ་ལགས་སོ། ཨ་ནི་ཁོང་གི་ཕ་གི་ལ་འདི་བྱེད་དུས་རྗེ་བཙུན་ཤེས་རབ་ག་ས་རྗེ་བཙུན་ཀུན་དགའ་དོན་གྲུབ་ལོགས་སུ་ཕེབས་བྱས་ཨ་ནི་ཕེབས་བྱས་འདུག་བྱས་ནས་རྒྱུད་གྲྭ་བཙུགས་ཡག་དང་འོ་དེ་འདྲ་ཞིག་ལགས་སོ་ལགས་སོ། བྱུང་ཡོད་རེད། ད་ད་ལྟ་ང་ཚོ་ཉན་མཁན་ཚོ་གི་རྒྱུད་སྟོད་ཀྱི་གནས་སྟངས་ཟེར་ན་རེད། དེ་ཚོ་ཅིག་མཁྱེན་ཐུབ་ན་ཡག་པོ་འདུག་གྲྭ་རྒྱུན་500ལྷག་ཙམ་ཡོད་རེད་གསུང་གི་འདུག་ད་ལྟའི་སྐབས་སུ་བོད་ཀྱི་རང་ལ་ཅིག་སློབ་གཉེར་བྱེད་བསྡད་མཁན་ཚང་མ་བོད་ནས་ཕེབས་འབྱོར་རེད། ད་ཅིག་ཧི་མ་ལ་ཡའི་རི་རྒྱུད་དང་ག་ས་ག་ནས་ཡོད་པ་རེད། ད་ལྟ་ཆ་ལ་རེད་བ་ལ། ལགས། ད་ལྟའི་ཆ་ལ། ད་ལྟ་ཆ་ལ་ད་བོད་ནས་ཅིག་ག་ས་ད་མི་རིགས་སྣ་མིན་སྣ་ཚོགས་རེད། ཡུལ་ལུང་འདྲ་མིན་སྣ་མདོ་དབུས་ཁམས་གསུམ་དང་སོག་པོ་དང་དེ་ནི་ ཧི་མ་ལ་ཡའི་རི་རྒྱུད་དང་ད་ག་འདི་མི་སྣ་འཛོམས་འདྲ་ཅིག་རེད་ལ། ལགས་སོ་ལགས་སོ། ས་སྣ་འཛོམས་རེད། ནི་རིན་པོ་ཆེ་ད་ལྟ་འདི་རྒྱུད་སྟོད་ཀྱི་ད་ཅི་སློབ་གཉེར་གྱི་ཐུན་མོང་མ་ཡིན་པ་འདི་ག་རེ་འདྲ་བོ་ཅིག་རེད། ཡང་གསང་ཆེན་རྒྱུད་སྟོད་ཟེར་གྱི་འདུག་གསང་ཆེན་ཞུ་དགོས་འདི་ག་འདྲ་འདྲ་བོ་རྒྱུ་མཚན་ག་རེ་འདྲ་བོ་ཞིག་ཐུག་གི་ཡོད་རུང་། ད་ཁོ་རྒྱུད་གྲྭ་སྟོད་སྨད་གཉིས་ཀ་ད་སྔགས་ཀྱི་སློབ་གཉེར་གནང་ས་གི་ད་གདན་ས་ད་ད་ལྟ་འདི་ནང་ནས་གཏམ་དཔེ་ལ་ཡོད་པ་ནང་བཞིན་གྱི་གནམ་ལ་ཉི་ཟླ་རྣམ་གཉིས་དང་ས་ལ་རྒྱུད་གྲྭ་རྣམ་གཉིས་ཟེར་ནས་དཔེ་གྲགས་ཆེན་པོ་འདུག་ད་དོན་ལ་གནས་པ་ཞིག་འདུག་ཆགས་བསྡད་ཡོད་རེད་ལ། ཁོ་སྤྱིར་བཏང་སྔགས་ཀྱི་གཞུང་ལ་ད་སློབ་གཉེར་གནང་ས་གི་གདན་ས་ཡོད་ན་མེད་ན་དེ་ད་རྒྱུད་གྲྭ་སྟོད་སྨད་དེ་ གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡོངས་འཛིན་རྣམ་པ་གཉིས་ཀྱི་ ད་ག་རང་རྒྱུད་གྲྭ་ནས་རྒྱུད་སྟོད་ནས་འདུག་ཕྱིན་ནས་ཕེབས་བསྡད་པ་འདུག་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ཁོ་གདན་ས་ཁྱད་པར་ཅན་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ་ལ། དེ་གསང་ག་རེ་ལབ་གསང་ཆེན་ད་རྒྱུད་སྟོད་ཟེར་ནས་སྔགས་ཀྱི་གདན་ས་ད་སྔགས་སློབ་གཉེར་གནང་ས་གི་གདན་ས་ཡོད་ན་མེད་ན་དེ་ནང་ནས་ད་དགེ་བཤེས་ཚོ་གཙོ་བོ་ད་ཅིག་འཆད་ཉན་གནང་ཡ་དེ་འགྲེལ་བ་བཞི་སྦྲགས་ཀྱི་འཆད་ཉན་ད་འདི་གཙོ་བོ་བརྩི་དགོས་པ། སྤྱིར་བཏང་རྗེ་རིན་པོ་ཆེ་གི་བསྟན་པ་འདི་ནང་ལ་ད་མདོ་སྔགས་གཉིས་འདི་ནང་ནས་གསང་སྔགས་འདི་ནང་ནས་ད་རྒྱུད་རྒྱལ་གསང་བ་འདུས་པ་ཟེར་ནས་ང་ཚོ་འདི་ཞེ་པོ་ཅིག་རྩལ་དུ་བཏོན་ནས་གསུང་གི་ཡོད་དུས་སྒང་ལ་ད་འགྲེལ་བ་བཞི་སྦྲགས་ཀྱི་འཆད་ཉན་འདི་རྩ་ཆེན་པོ་ཞེ་པོ་ཅིག་རེད་འདུག་བ་ལ། འདི་ངོ་མ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་འདི་གསལ་པོ་གསུང་གི་འདུག་བ། ད་ལྟ་སྤྱིར་བཏང་ཁོང་གིས་ད་འགྲེལ་བ་བཞི་སྦྲགས་ཀྱི་འཆད་ཉན་མར་གནང་བ་དེ་རྒྱུད་སྟོད་ནས་ཡང་ཅིག་འགྲེལ་བ་བཞི་སྦྲགས་ཀྱི་འཆད་ཉན་འདི་གི་རྒྱུན་གྱི་གོ་ཆོད་ཀྱི་མ་རེད། འདི་ཆེད་དུ་རྒྱུད་སྟོད་ལ་ཕེབས་ནས་འཆད་ཉན་སློབ་གཉེར་གནང་དགོས་ཀྱི་རེད་མ་གཏོགས་འདི་གོ་ཆོད་ཀྱི་མེད་གསུང་གི་འདུག་བ། འདི་ཡང་དམིགས་བསལ་གྱི་ཁོ་གནད་འགག་ཆགས་ཏེ་ད་གཙོ་བོ་འདི་གསང་བ་འདུས་པའི་གཞུང་ལ་ད་འདི་ལ་སློབ་གཉེར་གཙོ་བོ་གནང་གི་ཡོད་རེད་ཀྱི། ལགས་སོ། ཨ་ནི་ད་ལྟ་འདི་དགེ་བཤེས་ལགས་རྒྱུད་སྟོད་ཀྱི་ཡང་ཅིག་ཐོ་ཁུངས་དེ་འདྲ་ཅིག་ཡོད་རེད་པས། ད་གདན་ས་ཁག་ནས་དགེ་བཤེས་ཐོན་པ་དེ་ཚོ་གི་ཡང་ཅིག་སུ་བཞུགས་བཞུགས་འདྲ་བོ་ཅིག་རེད་པས། ཡང་ཅིག་ཐོ་ཁུངས་འདྲ་བོ་ཅིག་ཡོད་རེད། ག་འདྲ་རེད། ཕ་གི་ལ་བཞུགས་ཡ་དེ་ཚོའི་སྐོར་ལ། ལགས་རེད། ད་དེ་སྔ་ཡིན་ན་ད་བོད་ལ་ཟེར་ན་མི་ཆོག་ད་དེ་སྔ་ཡིན་ན་བོད་ལ་ནི་ཁམས་ཚན་ཟེར་ནས་ཁམས་ཚན་ལྔ་ཡོད་རེད་ལ། ཁམས་ཚན་ལྔ་ཟེར་ན་ད་གདན་ས་ལ་ཡིན་ན་ད་ཁམས་ཚན་ཁམས་ཚན་སོ་སོ་སོ་ཁམས་ཚན་ཡར་ཕེབས་ཡོང་གི་རེད། ཁམས་ཚན་སོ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 ་གི་ཕ་གིར་འདི་བྱེད་ཡོང་གི་རེད། ད་འདི་བྱས་ནི་ཅིག་དཔེར་ན་རྒྱུད་གྲྭ་འདྲ་བོ་ཆ་བཞག་པ་ཡིན་ན། གདན་ས་ལ་ཡ་སྐྱིད་སྡུག་དེ་ངེས་པར་དུ་དགོས་ཀྱི་ཡོད་རེད། རྒྱུད་གྲྭ་ཞིག་ཡིན་ཕྱིན་ཆད་ལ་གདན་ས་སྐྱིད་སྡུག་མེད་པར་རྒྱུན་ཆོག་གི་ཡོད་མ་རེད། དེ་ཡིན་དུས་གདན་ས་ལ་ཡ་ད་སློབ་གཉེར་མཐར་ཕྱིན་ཕེབས་མཁན་ཡིན་པ་ཡིན་ན་ཁམས་ཚན་སོ་སོ་སོ་ལ་ཡ་འདུག་སེ་ཕེབས་ཡ་གི་ལམ་ལུགས་སྲོལ་དེ་ཡོད་རེད། ད་ད་ལྟ་ཆ་ལ་བྱས་ན་ད་ཕྱོགས་གཅིག་ནས་བོད་ནང་བཞིན་གྱི་གྲྭ་ཚོགས་ཡ་དེ་མ་རེད་ལ། དེ་མིན་པའི་ད་བོད་དེ་ཁམས་ཚན་མི་ཚན་གང་མེད་པ་བྱས་གྲྭ་ཚང་གཅིག་ལ་ཚུར་འདོམས་འོང་དུས་དེ་ནི་ད་ཁམས་ཚན་ཁམས་ཚན་མེད་པ་བྱས་སོ་སོ་སོ་འདུག་སེ་གང་ཐུགས་འདོད་འདྲ་པོ་ཅིག་ཕེབས་ཀྱི་ཡོད་རེད། ལགས་སོ། ད་རྒྱུད་སྟོད་ལ་ཅིག་གནས་རིམ་དེ་མཐོ་ཤོས་དེ་ད་སྔགས་རམས་པ་ཆགས་ཀྱི་ཡོད་རེད་པས། ལགས། ད་སློབ་གཉེར་ཆ་ནས་བྱས་ན་ སློབ་གཉེར་ཆ་ནས་དེ་རེད་བ། སྔགས་རམས་པ་ཆགས་ཀྱི་ཡོད་རེད། འདི་ག་ཚོད་ཙམ་ལོ་ག་ཚོད་ཙམ་འགོར་གྱི་ཡོད་རེད། ད་ལྟ་བར་དུ་སྔགས་རམས་པ་ཐོན་པ་ག་ཚོད་ཙམ་བྱུང་ཡོད་ན། སྔགས་རམས་པ་ད་འདི་ལོ་ལ་ད་སོ་སོ་སོ་འདི་སྤྱིར་བཏང་གི་གྲྭ་ཚང་གི་ཚད་བཞག་ལ་འཛིན་གྲྭར་བྱས་ན་ད་ཕལ་ཆེར་12་འདྲ་བོ་ཆགས་ཀྱི་འདུག་ལ། མར་བསྡུས་གྲྭ་ནས་ཟིན་པ་ཅིག་གི་ཡ་འདུག་སེ་སློབ་ཚན་གྱི་རིམ་པ་བྱས་འོང་ན་ད་ལོ་12་འདྲ་བོ་ཆགས་ཀྱི་འདུག་ལ། དེ་འདི་ནང་ལ་མདོ་ཕྱོགས་ཕྱོགས་འདི་མདོ་ཕྱོགས་དང་སྔགས་ཕྱོགས་གཉིས་ཆར་དུ་མི་དེ་ཆགས་ཀྱི་འདུག་དེ་མིན་པ་ད་ཡང་འདོན་ཆོག་གི་ཆོ་ག་ཕྱག་ལེན་ཐོག་ནས་ཡང་ཅིག་འདུག་སེ་རིགས་གཅིག་རྐང་འཛིན་ལ་སོགས་པ་དེ་ཚོ་ཅིག་བརྩི་འོང་དུས་ག་ལ་ཨ་ནི་བཅུ་གྲངས་ཆགས་ཡོད་རེད། ད་ཚང་མ་བསྡོམས་ནས་ཕལ་ཆེར་20་རྩ་གྲངས་ཅིག་ཆགས་འགྲོ་གི་འདུག་ཚང་མ་བརྩི་ཡོད་ཚོ་གཉིས་ཆར་ཚུར་བསྡོམས་པ་ཡིན་ན་དེ་འདྲ་ཞིག་སློབ་གཉེར་བྱེད་དགོས་རེད། ད་སྔགས་རམས་པ་ཐོན་པ་ལ་ད་དེ་གས་དེ་ཆ་ཚང་མཐར་ཕྱིན་ནས་ཨ་ནི་ད་ལྟ་རིགས་གཅིག་རྐང་འཛིན་ཟེར་ཐོན་དགོས་རེད། རིགས་གཅིག་རྐང་འཛིན་ཐོན་ཚར་སོང་ན་དེ་ནི་འདི་སློབ་གཉེར་མཉམ་དུ་མཉམ་དུ་འགྲོ་དགོས་རེད་བ་ལ། ད་རིགས་གཅིག་རྐང་འཛིན་ཐོན་ཚར་སོང་ན་དེ་ནི་སྔགས་རམས་ཐོན་ཡ་དེ་ཁོང་ཚོ་མཉམ་དུ་མཉམ་དུ་འཁྱེར་འགྲོ་གི་རེད། ལགས་སོ། རིན་པོ་ཆེ་ད་གདན་ས་ཁག་ལ་དགེ་བཤེས་ལྷ་རམས་པ་གཞུང་ཆེན་བཀའ་པོད་ལྔ་ཚང་མ་སྟེ་ཨ་ནི་དེ་ནི་ད་ཅིག་རྒྱུད་སྟོད་ལ་ལོ་གཅིག་གི་སྔགས་རམས་པ་གནང་རེད་བ། རྒྱུད་སྟོད་ལ་ལོ་གཅིག་གི་ད་སྔགས་རམས་པ་གི་སྐབས་སུ་ཨ་ནི་གཞུང་ཆེན་གྱི་སློབ་གཉེར་གཙོ་བོ་དེ་ག་རེ་འདྲ་བོ་ཞིག་གནང་གི་ཡོད་རེད། ད་ད་ལྟ་གོང་ནས་ཞུས་པ་ནང་བཞིན་གཙོ་བོ་དེ་འགྲེལ་བ་བཞི་སྦྲགས་ཀྱི་འཆད་ཉན་དེ་བྱས། དེ་དང་ཞོར་ལ་ད་ང་ཚོ་གསང་བ་འདུས་པའི་སྐོར་གྱི་ད་གཞུང་ཆེན་མང་པོ་ཡོད་རེད་བ་ལ། རིམ་ལྔ་གསལ་སྒྲོན་དང་སྔགས་རིམ་ཆེན་མོ་དང་སྔགས་ཀྱི་ས་ལམ་ཟེར་ད་དེ་ཚོ་ཚང་མ་སྦྱང་གནང་གི་ཡོད་རེད་ལ། དེའི་ཞོར་ལ་ནི་ཐིག་རྡུལ་ཚོན་ད་ཅིག་དཀྱིལ་འཁོར་བྲི་བཞེངས་དང་ད་དགེ་བཤེས་དེ་ཡང་ཅིག་ང་ཚོ་མ་སོང་ན་ཅིག་ཁྲལ་འདྲ་བོ་དེ་འདྲས་མ་རེད་ལ། ད་སོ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 ་གི་འདོད་མོས་སྒང་ནས་ཡང་དེ་ཚོ་སྦྱང་འདོད་ཡོད་ན་ད་རྒྱུད་སྟོད་ཀྱི་ནང་ལ་ད་ང་ཚོ་མ་སོང་ན་ཆ་རྐྱེན་ལག་མ་ཐོགས་པ་ཡོད་རེད་ལ། ཁོ་རང་ཚོ་སྔགས་རམས་པ་དེ་ཚོ་དཔེ་བྱང་ཆུབ་པ་དེ་ཚོ་ཚང་མ་ལ་ཐིག་རྡུལ་ཚོན་ཚང་ད་ཅིག་དཀྱིལ་འཁོར་ཆ་ཚང་ལ་དཔེ་བྱང་ཆུབ་པ་དཔེ་མང་པོ་རེད་ལ། ད་དེ་འདྲས་ཀྱི་མདུན་ནས་སོ་སོ་སློབ་གཉེར་ཡང་ཅིག་ཐོས་པ་མང་པོ་གནང་ཡ་ཅིག་ཡོད་རེད་ལ། དེ་རེད། ད་གཙོ་བོ་ང་ཚོ་གི་ད་སློབ་གཉེར་དམིགས་ཡ་འདྲ་བོ་དེ་དམིགས་ས་གཙོ་བོ་དེ་འགྲེལ་བ་བཞི་སྦྲགས་ཀྱི་འཆད་ཉན་དང་ད་ཅིག་སྔགས་ཀྱི་གཞུང་ཆེན་མོ་དེ་ཚོ་ལ་སློབ་གཉེར་གཙོ་བོ་གནང་གི་ཡོད་རེད། ལགས་སོ། ད་རྒྱུད་སྟོད་གྲྭ་ཚང་ལ་དམིགས་བསལ་ཡང་ཅིག་དཔེ་མཛོད་སྐད་གྲགས་ཅིག་ཡོད་པ་ད་ཅིག་ཡོངས་ཁྱབ་འདྲ་པོ་ཅིག་རེད་དེ་ཤག་ཅིག་ཚགས་ཚུད་ཤོས་འདྲ་པོ་ཅིག་ཉམས་ཞིབ་རེད། ཨ་ནི་ད་འདི་སྐབས་སུ་རྒྱུད་སྟོད་འདི་ཅིག་འཛིན་སྐྱོང་གནང་སྟངས་རེད། ད་གྲྭ་རྒྱུན་ས་500་ཙམ་ཅིག་ཡོད་པ་ན་མང་པོ་ཅིག་རེད། ཨ་ནི་དེ་འདྲའི་ཐོག་ལ་ག་འདྲ་འདྲ་པོ་ཅིག་རེད། གནང་སྟངས་ཅིག་འཛིན་སྐྱོང་ཟེར་ན་རེད། ད་དགོན་སྡེ་གྲྭ་ས་གཞན་ཁག་ལ་ད་ཅིག་མཁན་པོ་དང་དེ་འདྲའི་ལ་སོགས་པ་འདུག་བ། དེ་འདྲའི་རེད་པས་ག་འདྲ་རེད། གྲྭ་ཚང་ནང་ད་ད་ལྟ་དཔེ་མཛོད་ཟེར་ཡ་མི་འདུག་གྲྭ་ཚང་གི་ད་ཕྱི་གི་ད་འཛུགས་སྐྲུན་གྱི་ད་ཟེར་ན་ད་གྲྭ་པའི་དགེ་འདུན་གྱི་ད་འཚོ་བའི་འདུ་འགོད་ཟེར་ན་མི་འདུག་ཚང་མ་འཛིན་སྐྱོང་བྱེད་མཁན་དེ་ཕྱག་མཛོད་ཚོ་གིས་བྱེད་ཀྱི་ཡོད་རེད། ཕྱག་མཛོད་མི་ལྔ་ཅིག་རོགས་དེ་བྱེད་ཀྱི་ཡོད་རེད། དེའི་ནང་ཚན་ནས་ཁོ་རང་ཚོ་ད་དཔེ་མཛོད་དང་འཕྲོད་བསྟེན་དང་ཤེས་ཡོན་གྱི་འགན་འཛིན་གཅིག་བསྐོས་ཡོད་རེད། གཅིག་གིས་ད་ཕྱི་ལོགས་ལ་ཕར་འབྲེལ་བ་བྱེད་ཡག་དེ་བྱས། གཉིས་ཀྱིས་དེ་ནང་ལོགས་ལ་ཡང་འཛིན་སྐྱོང་བྱེད་ཡག་བྱས། ཨ་ནི་གཅིག་གིས་ད་ཕ་གི་གྲྭ་པ་ནང་ཁུལ་ཕར་ཡར་མར་ལས་སྣ་དང་དེ་བར་ལ་ཡང་འབྲེལ་བ་འབྲེལ་མཐུད་པ་བྱེད་མཁན་འདྲ་པོ་བྱས་འདུག་བྱས་ནས་གནང་གི་ཡོད་རེད་ལ། ཨ་ནི་དཔེ་མཛོད་དེ་ད་ལྟ་ཆ་ལ་སྤུས་དག་པོ་འདྲ་པོ་ཅིག་ཡོང་ཡ་དེ་ཕྱོགས་གཅིག་ནས་ནི་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཨ་ནི་ལམ་སྟོན་འོག་ལ་བཞག་རྒྱུ་ཅིག་ན་འདི་ཕྱི་ཟླ་དཔེ་མཛོད་ཀྱི་སྐོར་ལ་ད་གནས་ཚུལ་ག་འདྲ་ཞིག་ཡིན་པ་ཡིན་ན་ཆ་ཚང་རིན་པོ་ཆེའི་ལམ་སྟོན་འོག་ལ་ཡིན་འདུག་འགྲོ་བསྡད་ཀྱི་ཡིན་ཙང་འདི་ལ་ད་དཔེ་དེ་སྐྱོན་མེད་པ་འགྲོ་འདུག་ཅེས་ལགས་སོ། ཚང་མས་ཡིད་ཆེས་བྱེད་ས་འདྲ་བོ་ཆགས་བསྡད་ཀྱི་ཡོད། ལགས་སོ། ད་རྒན་ལགས་རྣམ་པ་འདི་ལ་ཕེབས་དེའོ་ཅིག་རྒྱུད་སྟོད་གྲྭ་ཚང་གི་ཨ་རི་ནང་ལ་ཅིག་ཤོག་ཆོས་ཀྱི་དེ་འདྲའི་གི་ལས་རིམ་དེ་འདྲའི་གོ་སྒྲིག་ཞུས་ཡོད་ས་རེད། དེ་འདྲའི་དང་འབྲེལ་བའི་ཐོག་ནས་ཆ་ཤས་ཀྱི་ཐོག་ནས་དེ་འདྲའི་ཝ་ཤིང་ཊོན་ཌི་སི་ལ་ཕེབས་རེད། ཨ་ནི་ཁ་སང་ཁ་ཉིན་དེ་ནང་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ལ་ད་ལྟ་དེ་ལོ་གསར་གྱི་སྲུང་བརྩི་སྐབས་སུ་ཨ་ནི་ཡང་རྒན་རྣམ་པ་ཚོ་ཅིག་ཕེབས་གནང་ཤག་དེ་བྱས་ཡོང་དུས་ད་དེ་སྤྱིར་བཏང་ད་ཅིག་དགེ་བཤེས་ཐོན་ཚར་བའི་གི་རྗེས་ལ་ཅིག་འགན་འདི་གཙོ་བོ་དེ་ག་རེ་འདྲ་བོ་ཅིག་རེད་དགོངས་ཀྱི་འདུག་ད་ཅིག་ནུབ་ཕྱོགས་ལ་ཕེབས་ཨ་ནི་ཆོས་ཉན་བྱས་དེ་ཚོ་ཉེན་ཁ་ག་འདྲ་འདྲ་བོ་ཅིག་མཐོང་གི་འདུག་ད་བོད་ལ་ཕར་ཕེབས་ཡ་དེ་སྐུ་ངལ་ཅིག་རེད་བ། དེ་ཡིན་དུས་ད་དགེ་བཤེས་ཚོ་གི་ད་ཅིག་མཐའ་མའི་མཐར་ཐུག་ལ་ཅིག་ལས་དོན་ཟེར་ན་རེད། ཅིག་ཕྱག་ལས་འདི་གནང་པ་ཡིན་ན་ད་ཅིག་འོས་འཚམ་ཤོས་འདྲ་བོ་ཅིག་དགོངས་ཡ་གི་ག་འདྲ་འདྲ་བོ་ཅིག་ཡོད་རེད་དེ། ལགས་ལགས། ད་སྤྱིར་བཏང་དགེ་བཤེས་ཟེར་ན་འདྲ། ད་སྤྱིར་བཏང་ནས་དགེ་འདུན་པ་ཅིག་གི་འགན་འཁྲི་གཙོ་བོ་ཅིག་ཡོད་རེད་བ་ལ། དགེ་འདུན་པ་ཅིག་གི་འགན་འཁྲི་གཙོ་བོ་དེ་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་དེ་བྱས་ཏེ་ཆགས་བསྡད་ཡོད་རེད་བ་ལ། གང་ཅིའི་ཐད་ནས་ད་དགེ་བཤེས་ཐོན་ན་ཡང་བྱ་བ་ད་ག་རང་རེད། བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་ཆེད་དུ་ད་སོ་སོ་གི་ནུས་པ་ཡོད་ཚད་སྤུངས་ནས་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ་ལ། རྩ་བའི་བསྒྲུབ་བྱ་འདྲ་བོ་དེ་དེ་རེད་ལ། ད། ལགས་སོ། ད་འདི་ག་པར་ལ་གནང་ཐུབ་པ་ཡིན་ན་ཁྱད་པར་མེད། ས་ཆ་གི་ཐོག་ནས། ལགས་འོང་ལགས། བསྟན་པ་འཛིན་སྐྱོང་སྤེལ་གསུམ་དེ་ས་ཆ་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ། ཁྱབ་ཀྱང་ཉམས་པར་འགྱུར་བའི་གནས་དེར་སྙིང་རྗེ་ཆེན་པོ་ཡིས་རབ་བསྐྱོད། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ཐུགས་སྨོན་གནང་བ་ནང་བཞིན་གྱི། ལགས་སོ། ད་དངོས་ཤུགས་བརྒྱུད་གསུམ་ནས་སོ་སོ་གི་གང་ཡོང་ཅི་ཡོང་བྱས་ནས་ཅིག་བསྟན་པའི་ཞབས་འདེགས་འདྲ་བོ་ཅིག་འགྲོ་ཐུབ་པ་ཅིག་ཆགས་ཀྱི་ཡོད་ན་ད་འགྲིག་བསྡད་ཡོད་རེད་བ་ལ། ལགས་སོ། ད་དེ་གཙོ་བོ་འདི་རེད་ལ། ལས་འགན་འདྲ་བོ་ད། ལགས་སོ། དགེ་བཤེས་གཅིག་པུ་དམིགས་བསལ་མ་རེད། ད་ཅིག་དགེ་འདུན་པ་ཅིག་གི་འགན་འཁྲི་འདྲ་བོ་དེ་གཙོ་བོ་འདི་ཆགས་བསྡད་ཡོད་རེད་ལ། ལགས་སོ། ད་ང་ཚོའི་བོད་པའི་གི་རྩ་དོན་ནང་ནས་ད་ཅིག་ནང་ཆོས་དེ་རིག་གཞུང་དེ་ད་ཅིག་ཡོད་ན་མེད་ན་བོད་ཀྱི་ངོ་བོ་དང་ད་ཅིག་རིག་གཞུང་རེད། ཨ་ནི་ནང་ཆོས་དེ་ད་ང་ཚོའི་ཅིག་བོད་པ་ཡིན་ཟེར་ཡ་གི་ཚང་མ་ཅིག་རུག་རུག་བཟོ་ཐུབ་མཁན་གྱི་ད་གནད་འགག་ཆེ་ཤོས་ཅིག་ཡིན་པ་མང་པོ་ཅིག་གིས་དེ་འདྲ་ཅིག་བརྩི་བསྡད་ཀྱི་ཡོད་རེད། ཨ་ནི་རྒན་ཁྱེད་ད་ཨ་རི་དང་ག་ས་ག་ལ་ཡར་མར་ཏོག་ཙམ་ཅིག་ཕེབས་དེ་ལ་དུས་ཡུན་ག་ལ་གང་འཚམ་ཅིག་འགྲོ་གི་འདུག་ནུབ་ཕྱོགས་ནང་ལོགས་ལ་ད་བོད་པ་ཚོ་གི་ནང་ཆོས་ཐོག་ལ་དོ་སྣང་བྱེད་ཕྱོགས་དང་དེ་ཚོ་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན། ད་ལྟའི་མཐོང་ཚུལ་བྱས་པ་ཡིན་ན་སྤྱིར་བཏང་དེ་ཡག་པོ་བརྩི་དགོས་རེད་བ་ལ། ད་དུས་ཚོད་ལ་བབ་པའི་ཡག་པོ་ཞེ་དྲག་རེད་བ་ལ། དོ་སྣང་ཡག་པོ་གནང་གི་འདུག་ཡིན་ན་ཡང་དེ་ལས་ད་ལྟ་ཕྱིའི་རྒྱལ་ཁབ་དེ་ཚོ་གི་བོད་པའི་ཅིག་གོམས་གཤིས་དང་ནི་ནང་ཆོས་དང་དེ་ཚོ་ལ་ཞེ་དྲག་ཧ་ལས་པ་དོ་སྣང་ཆེན་པོ་འདུག་ལ། ལགས་སོ་ལགས་སོ། ཡག་པོ་འདུག་ལགས་སོ། ཨ་ནི་རིན་པོ་ཆེ་ད་ལྟ་འདི་བོད་པ་ཆོས་འདི་ད་ཅིག་དགེ་འདུན་པ་གཅིག་པུ་མ་རེད་བ་ལ། ལགས། ད་བོད་པ་དེ་ཚོ་གོ་ཅིག་ཆོས་ཀྱི་ཉམས་ལེན་བྱེད་ཐུབ་པ་ཡིན་ན་ཨ་ནི་ག་རེ་ཡིན་ནའི་ཅིག་སོ་སོ་ལ་དགེ་ཕན་དང་དེ་ཚོ་མང་པོ་ཅིག་ཡོད་རེད། ད་སེར་མོ་མི་སྐྱ་ཁོངས་ནས་ཅིག་ག་རེ་ཟེར་དགོས་རེད། ཅིག་ནང་ཆོས་ཐོག་ལ་དོ་སྣང་བྱེད་མཁན་དང་ཨ་ནི་དེ་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་འདུག་ད་ཅིག་ནུབ་ཕྱོགས་ནང་ལོགས་ལ། ལགས་ལགས། ད་སྤྱིར་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་མང་པོ་ཅིག་ལ་ད་ནང་ཆོས་དེ་གལ་ཆེན་པོ་ཅིག་ཡིན་པ་གོ་རྟོགས། ད་ནང་ཆོས་ངོ་མ་ཡིན་ན་ཅིག་ནང་ཆོས་ཟེར་དུས་ལྷག་པར་དུ་དགེ་འདུན་པའི་སྡེ་ཅིག་གི་ད་འགན་འཁྲི་འདྲ་བོ་ཅིག་མ་གཏོགས་མི་མང་ཆ་ཚང་གི་དེ་ཡོང་ཡ་མེད་བསྡད་པ་འདྲ་བོ་ཅིག་གི་བསམ་བློ་དེ་ཡོད་རེད་བ་ལ། འདི་རེད། ད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ལོ་ཤས་སྔོན་དཔེ་ཐུགས་ཁུར་རྒྱ་ཆེན་པོ་ཞུ་གནང་ནས་ད་སློབ་གྲྭ་སློབ་ཕྲུག་ཆུང་ཆུང་ཡན་ཆད་ལ་ཅིག་མཚན་ཉིད་རིགས་ལམ་དང་ནང་བསྟན་གཞུང་ལུགས་ཆེན་མོ་ལ་ཏོག་ཙམ་ཅིག་ཕར་འཇུག་ཡ་གི་ལམ་ཁ་འདྲ་བོ་དེ་དཔེ་ད་མ་སོང་ན་ཐུགས་ཁུར་ཞུ་གནང་རེད་བ་ལ། དེའི་བཀའ་དྲིན་ལ་བརྟེན་ནས་དེང་སང་ད་གཞོན་སྐྱེས་མང་པོ་ཅིག་གི་ནང་ལ་ནང་ཆོས་དེ་རིན་ཐང་ཆེན་པོ་ཅིག་དང་ཅིག་སྦྱང་དགོས་ཡ་ཅིག་དང་དེ་ལ་ སྦྱངས་པ་ཡིན་ན་ཁེ་བཟང་ཡོད་བསྡད་པ་ཅིག་ཁེ་ཕན་ཡོད་བསྡད་པ་ཅིག་དེ་རྟོགས་ཀྱི་འདུག་བ་ལ། དེ་ད་སྔོན་མ་དང་བསྡུར་བ་ཡིན་ན་རྩ་བའི་ཆ་ནས་དཔེ་གོ་རྟོགས་དང་ད་ཅིག་དོ་སྣང་དེ་སྔོན་མ་དང་མ་འདྲ་བ་མི་མང་གི་ནང་ལ་དཔེ་ཤུགས་ཆེན་པོ་ཅིག་སླེབས་བསྡད་འདུག་བསམ་གྱི་འདུག་ལ། ལགས་སོ། དེ་ཆ་ཚང་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་ཉག་གཅིག་རེད་ལ། དེ་དང་ད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་མང་པོ་གིས་འདི་སྒང་ལ་ཕྱག་ལས་གནང་གི་འདུག་བ་ལ། དེ་ཚོ་བཀའ་དྲིན་ཆེ་ལ། ད་སྤྱིར་བཏང་དགོན་སྡེ་ཁག་དེ་ཚོ་ཚང་མ་ཐོག་མར་བོད་ནང་ལ་དར་རེད། ཨ་ནི་བོད་ནང་གི་དུས་འགྱུར་ཟེར་ན་རེད། རྒྱ་མི་གིས་བཙན་འཛུལ་བྱས་པའི་གི་རྗེས་ལ་བཙན་བྱོལ་ལ་ཕེབས། ཨ་ནི་བཙན་བྱོལ་ནང་ལོགས་ལ་བསྐྱར་དུ་གསར་སྐྲུན་གནང་པ་འདྲ་བོ་ཅིག་རེད་བ། ད་གདན་ས་ཁག་དེ་ཚོ་རེད། ཨ་ནི་རྒྱུད་སྟོད་གྲྭ་ཚང་ཡང་རེད། བོད་ནང་ལོགས་ལ་རྒྱུད་སྟོད་གྲྭ་ཚང་ད་ལྟ་འདི་ར་མོ་ཆེ་གཙུག་ལག་ཁང་གི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་བོད་ནང་གི་ད་ཅིག་རྒྱུད་སྟོད་ཀྱི་ཁོངས་ཀྱི་ཅིག་བསྟན་པ་མི་ཉག་ག་ཚོད་རེད། དེ་འཕེལ་ཡ་ལ་དེ་འདྲའི་ཐོག་ལ་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ཡོད་ན། ཨ་ནི་བཙན་བྱོལ་ནང་གི་ཅིག་འདི་གི་རྒྱུད་དེ་ཡག་པོ་བྱས་ནས་མི་ཉག་གོང་སྤེལ་བཏང་ཐུབ་པ་འདྲ་བོ་ཅིག་ལ་གཟིགས་ཀྱི་ཡོད་ན་མེད་ན། ལགས་སོ། ད་བོད་ནང་གི་གནས་ཚུལ་འདི་ད་ཇི་མ་ཇི་བཞིན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། མངོན་གསལ་དོད་པོ་ད་ཡོང་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་གནས་ཚུལ་གོ་ཡ་བྱས་ན་ད་གྲྭ་ཚང་གི་ཁོངས་ཀྱི་དེ་ནི་ཕ་གི་དགོན་སྡེ་མང་པོ་ཅིག་ལ་ད་མདོ་དབུས་ཁམས་གསུམ་ནང་ལ་ཡང་ཡོད་དེ་ངེས་ཚང་པོ་ཅིག་གིས་ད་མི་ཉམས་རྒྱུན་འཛིན་ཐོག་ལ་མུ་མཐུད་ནས་ཐུགས་ཁུར་བཞེས་དང་བཞེས་བཞིན་པ་རེད་ཟེར་དེ་འདྲ་ཅིག་ཡོང་གི་འདུག་ལ། ལགས་སོ་ལགས་སོ། ད་ལྟ་འདི་བཙན་བྱོལ་གྱི་ནང་ལོགས་ལ་ཅིག་ད་འདི་སྐབས་སུ་རྒྱུད་སྟོད་གྲྭ་ཚང་ལ་རེད་བ། ཨ་ནི་ད་ལྟ་འདི་ཁྱེད་རྣམ་པ་ཚོ་འདི་སྐོར་སྐྱོད་གནང་ཡ་འདི་ཡང་སེ་ཡང་སེ་གནང་གི་ཡོད་རེད་པས། ད་ལོ་ཐེངས་མ་དང་པོ་འདྲ་བོ་ཅིག་ཡིན་ན། སྐོར་སྐྱོད་ད་ཐེངས་མ་དང་པོ་མ་རེད་ལ། ཐེངས་མ་མང་པོ་བྱས་ཚར་རེད། ལགས་སོ་ལགས་སོ། ཐེངས་མ་མང་པོ་བྱས་ཚར་རེད། ད་རིང་ཆ་བཞག་ན་དེ་སྔོན་ལ་མང་པོ་ད་ས་ཁུལ་མང་པོ་ལ་ཕྱི་རྒྱལ་ཁབ་ཁག་མང་པོ་ལ་བྱས་ཡོད་རེད། བྱས་ཡོད་རེད། ད་རིང་འདི་པར་ཆ་བཞག་ན་ད་གྲྭ་ཚང་གི་ད་ལྟ་ཡང་ཕྱོགས་བསྐྱོད་ཅིག་འདུག་སེ་གོ་སྒྲིག་གནང་བྱས་ད་ལྟ་ད་ས་ཁུལ་ཁ་ཤས་ལ་ད་ལྟ་འདུག་སེ་ཕྱོགས་བསྐྱོད་བྱས་དང་བྱེད་བཞིན་པ་འདྲ་བོ་ཡིན། ད་མ་གཞི་ཅིག་དགོན་སྡེ་ཁག་དེ་ཚོ་ཚང་མ་སོ་སོ་རང་ཁ་རང་གསོ་རེད་བ། ལགས་རེད། ཅིག་གཞན་པ་ཡང་དམིགས་བསལ་གཞུང་ངོས་ནས་སྤྲད་འོང་ས་ཡོད་རྒྱུ་མ་རེད། ཨ་ནི་ཅིག་གྲྭ་རྒྱུན་ས་500་ཙམ་ཅིག་ཡོད་ནས་དེ་ཚོ་ལ་ཅིག་གཟིགས་རྟོག་གནང་དགོས་ཀྱི་ཡོད་རེད་བ། ལགས་རེད། ཨ་ནི་གཞུང་ངོས་ནས་ཀྱི་ག་རེ་ཡིན་ནའི་ཐབས་ཤེས་ཅིག་ག་ཚོད་རེད། ཅིག་དགོན་པའི་ངོས་ནས་ཐབས་ཤེས་ཅིག་གནང་དགོས་ཀྱི་ཡོད་ཀྱི་རེད། ལགས་རེད། ལགས་སོ་ལགས་སོ། ད་གྲྭ་ཚང་ཁོ་རང་ངོས་ནས་ད་རང་ཁ་རང་གསོ་རང་བྱས་ནས་ད་ཕྱོགས་མཐའ་ཁག་ལ་ཕེབས་དགོས་ཡ་དང་ད་ཅིག་དགོན་པ་གྲྭ་ཚང་ད་མི་མང་གི་རོགས་རམ་ལ་བརྟེན་དགོས་དུས་ཙམ་པ་མི་མང་དང་ཕར་འབྲེལ་བ་བྱ་ཡ་དང་མི་མང་དང་འབྲེལ་བ་དེ་ཡང་སེ་ཡང་སེ་འདུག་སེ་གནས་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་འདུག་སེ་ནས་བྱ་བསྡད་ཀྱི་ཡོད་རེད། ལགས་སོ། རིན་པོ་ཆེ། ཨ་ནི་ད་ལྟ་འདི་ད་ཁྱེད་རྣམ་པ་ཚོ་གི་གསང་སྔགས་སྦྱང་གནང་རེད་བ་ལ། དེ་ཡང་ཅིག་དབྱིན་ཇིའི་ཐོག་ལ་ཏན་ཏྲིག་ཏན་ཏྲ་རེད་བ། འོ་དེ་འདྲ་འདྲ་བོ་ཅིག་བྱས། ཨ་ནི་དབྱིན་ཇིའི་ཐོག་གི་ཡང་ཁོ་རང་ཚོ་གི་གོ་བ་ལེན་སྟངས་འདྲ་བོ་ཅིག་དང་ཡང་ཅིག་གོ་བ་ལོག་པ་འདྲ་བོ་འགྲོ་ཡ་འདྲ་བོ་དང་དེ་འདྲ་འདྲ་བོ་ཅིག་ཡོང་གི་ཡོད་རེད། ག་འདྲ་རེད། རེད། ཅིག་དངོས་གནས་ད་ཅིག་གསང་སྔགས་ཟེར་ན་ཅིག་ག་འདྲ་འདྲ་བོ་ཅིག་མི་དཀྱུས་མ་ཅིག་གོ་ཐུབ་ཡ་འདྲ་བོ་ཅིག་ཡིན་པ་ན་དེ་ཉམས་ལེན་དང་ཅིག་སློབ་གཉེར་དེ་ག་འདྲ་འདྲ་བོ་ཅིག་རེད། རེད་ལ། ད་ང་ཚོ་སྤྱིར་བཏང་གསང་སྔགས་ཟེར་ཡ་དེ་གི་གོ་དོན་དེ་གསང་ཞིང་སྦས་པའི་སྒོ་ནས་སྒྲུབ་དགོས་པའི་ད་ཁོ་ཅིག་ཉམས་ལེན་གྱི་རིམ་པ་ཅིག་རེད་དོ་ལ། གསང་ཟེར་ཡ་དེ་གསང་བ་བྱོས་གསང་དེ་བྱས། སྔགས་ཟེར་ཡ་དེ་ད་གསང་ཞིང་སྦས་པའི་སྒོ་ནས་སྒྲུབ་དགོས་ཡ་ཅིག་ད་ཡང་ཅིག་གསང་སྔགས་ཀྱི་ཁྱད་པར་དེ་ཁོ་རང་གསང་ཞིང་སྦས་པའི་སྒོ་ནས་སྒྲུབ་ཡོང་བ་ཡིན་ན་སྒྲུབ་རྟགས་མྱུར་བ་དང་དེ་འདྲས་ཀྱི་ཡང་བླ་མ་གོང་མ་རྣམ་པ་ཚོ་གི་གསུང་རྒྱུན་ནང་ལ་འདི་མང་པོ་འདུག་བ་ལ། ཅིག་ང་ཚོ་རྒྱ་གྲགས་བོད་གྲགས་བྱས་ནས་སྒྲུབ་བསྡད་པ་ཡིན་ན་དེ་གི་སྒྲུབ་རྟགས་དེ་ཐོན་དཀའ་ལས་ཁག་པ་བྱས། གསང་ཞིང་སྦས་པའི་སྒོ་ནས་ཉམས་ལེན་ཚུལ་བཞིན་ཅིག་སྒྲུབ་ཐུབ་པ་ཡིན་ན་སྒྲུབ་རྟགས་དེ་ཡང་དཔེ་ཅིག་མྱུར་པོ་ཅིག་མི་འགོར་བ་ད་ཅིག་ཐོན་ཐུབ་ཡ་དང་དེ་འདྲའི་གི་དགེ་མཚན་ཆེན་པོ་ཞིག་འདུག་བ་ལ། ད་ཏན་ཏྲ་ཡ་ན་ལབ་ཀྱི་འདུག་ཏན་ཏྲིག་ལབ་ཀྱི་འདུག་ཡིན་ནའང་རྒྱ་གར་ནང་མཚམས་མཚམས་དེ་ཏན་ཏྲིག་ལབ་ཡ་དེ་མང་པོ་ཅིག་གི་གོ་བ་ལོག་སྒྲུབ་འདྲ་བོ་དེ་ང་ཚོ་གི་ད་ཅིག་ཉམས་ལེན་ཟབ་མོ་དེ་ཚོ་ལ་མ་གོ་བ་བྱས། ཡང་ང་ཚོ་དབྱིན་ཇིའི་ཚིག་དང་མ་སོང་ན་ཅིག་ང་ཚོ་ག་རེ་ལབ་དགོས་རེད། ད་མཐུ་རྒྱབ་ཡ་དང་དེ་འདྲའི་རིགས་ཅིག་འདུག་བ། དེ་ཚོ་ཚང་མ་ཡང་དེ་གི་ཁོངས་ལ་འགྲོ་ཡ་འདྲ་བོ་དང་། ཡང་གཞན་དང་གཞན་གྱི་ནང་ལ་ཡང་དེ་འདྲའི་གི་མིང་དེ་གཅིག་པ་ཡིན་པ་ལ་བྱ་བ་དེ་ཏོག་ཙམ་ཅིག་ང་ཚོ་མ་སོང་ན་ཚེ་འདི་གི་དགོས་འདོད་རྐྱང་རྐྱང་སྒྲུབ་བསྡད་ཡ་གི་དེ་འདྲའི་མང་པོ་ཅིག་འདུག་བ་ལ། ད་དེ་ཚོ་མཚམས་མཚམས་ང་ཚོ་འགྲེལ་བཤད་རྒྱབ་དུས་དབྱེ་བ་འདྲ་བོ་ཕྱེ་ནས་དེ་འདྲ་མ་རེད་དེ་འདྲ་རེད་ལབ་ནས་ཏོག་ཙམ་ཅིག་གསལ་བཤད་མ་བྱས་ན་མཚམས་མཚམས་དེ་འདྲ་ཡང་ཏོག་ཙམ་ཅིག་མིང་ལ་ད་དེ་མིང་གི་དོན་དག་འདྲ་བོ་དེ་ལ་རྨོངས་ནས་འཁྲུག་བསྡད་ཡ་དེ་འདྲ་ཏོག་ཙམ་ཏོག་ཙམ་ཡོང་གི་འདུག་ལ། ལགས་སོ་ལགས་སོ། སྤྱིར་བཏང་གསང་སྔགས་སྦྱངས་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་མྱུར་དུ་མྱུར་གི་རེད་ཟེར་ཡ་གི་དེ་འདྲ་ཅིག་བཤད་ཚུལ་ཡོད་རེད་པས། ག་འདྲ་རེད། ཡོད་རེད་ལ། དེ་ག་འདྲ་ཡིན་ན། ད་གསང་སྔགས་ཟེར་འདི་སྤྱིར་བཏང་གི་ད་མྱུར་པོ་ཡོད་ཟེར་གོ་རོ་ལ། མྱུར་ལམ་ཟེར་གོ་ན་མིང་གོ་ར་ལ་མྱུར་ལམ་ཟེར་ནས་འདུག་སེ་བཏགས་བཞག་ཡོད་རེད། དེ་ག་རེ་ཟེར་ན་ང་ཚོ་ད་སྤྱིར་བཏང་གི་མདོ་ཕྱོགས་ནས་གོ་བཤད་པ་དང་མ་འདྲ་བ་སྔགས་ནང་ལ་ཡ་ཨ་ནི་དཔེ་དེ་སངས་རྒྱས་ཀྱི་ས་གི་ཡོངས་དག་བཞི་དང་རྣམ་པ་བདུན་པའི་ལམ་དེ་ད་ལྟ་ང་ཚོ་ཐ་མལ་པ་ལས་དང་པོ་པའི་སྐབས་ནས་འདི་དང་ཆ་མཐུན་པ་གོམས་ནས་འགྲོ་རྒྱུ་ཡོད་པའི་གི་ལམ་ཅིག་ཡིན་ཙང་འདི་གི་མྱུར་ལམ་ལ་ཡང་འདུག་སེ་བྱས་ནས་ད་ བརྩི་གི་ཡོད་རེད་ལ། ལགས་སོ་ལགས་སོ། ཨ་ནི་མཐའ་མའི་སྐར་མ་སེ་ཀན་50་ཙམ་ཅིག་ཡོད། དེ་ནང་ལོགས་རིན་པོ་ཆེ་འདི་སྡོམ་ཅིག་རྒྱག་རོགས་བྱེད། ད་ནུབ་ཕྱོགས་ཡུལ་གྲུ་ག་ས་ག་ནས་བོད་པའི་གཞོན་སྐྱེས་དེ་འདྲ་ཡོད་རེད། ཨ་ནི་ཕ་མ་དེ་ཚོ་གིས་བོད་པའི་གཞོན་སྐྱེས་དེ་ཚོ་ལ་བོད་པའི་ནང་ཆོས་དང་རིག་གཞུང་དེ་ཚོ་ཚང་མ་ད་འཇགས་མ་ཐུབ་ཡ་ཟེར་ན་རེད། ག་འདྲ་ཆགས་ཡོད་ན་བསམ་ས་སེམས་ཚོར་ཤུགས་ཆེན་པོ་བྱེད་ནས་འདུག་དེ་འདྲ་དང་འབྲེལ་བའི་ཐོག་ལ་ཅིག་ཀུན་སློང་ཟེར་ན་རེད། ཨ་ནི་བསླབ་བྱ་འདྲ་བོ་ཅིག་ག་རེ་གནང་ཡོད་ན། དེ་གནད་འགག་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་ད་གཙོ་བོ་དེ་གཞི་རྩ་འདྲ་བོ་དེ་ང་ཚོ་འདི་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡ་ཅིག་རེད་བ། གཞན་ཕན་གྱི་བློ་དེ། ལགས་སོ། འདི་དཔེ་གལ་ཆེན་པོ་ཅིག་རེད་འདུག་ལ། གཞན་ཕན་གྱི་བློ་དེ་ད་ང་ཚོ་ནམ་རྒྱུན་ནས་གསུངས་བསྡད་ཡ་དེ་རེད། ཁོ་ཞི་བདེ་གི་རྩ་བ་ཆགས་བསྡད་ཡོད་རེད་བ་ལ། དེ་ཡིན་པ་བྱས་ད་བོད་པའི་རིག་གཞུང་གི་གཙོ་བོ་དེ་ནི་མར་ནང་བསྟན་གཞུང་ལུགས་ལ་མར་ཐུག་ཡོང་། ནང་བསྟན་གཞུང་ལུགས་ཀྱི་རྩ་བ་དེ་ནི་གཞན་ཕན་རྒྱ་སྐྱེད་སྟངས་འདྲ་བོ་ཅིག་གཞན་ཕན་གྱི་བློ་དེ་རྒྱ་སྐྱེད་སྟངས་འདྲ་བོ་ཅིག་འདི་རེད་བ་ལ། ད་འདི་ལ་གཙོ་བོ་ཏོག་ཙམ་ཅིག་ཡང་ང་ཚོ་མ་སོང་ན་གོམས་འདྲིས་བསྟེན་སྦྱང་བྱེད་ཐུབ་པ་ཡིན་ན་ཏན་ཏན་ད་ཁེ་ཕན་སོ་སོ་གི་མི་ཚེ་ནང་ལ་ཡིན་ན་འདྲ། ད་མི་གཞན་ལ་ཡིན་ན་འདྲ་ཕན་ཐོགས་རླབས་ཆེན་པོ་ཅིག་ཐོགས་ཡ་ཞིག་ཡོང་གི་རེད་བསམ་གི་འདུག་ལ། ལགས་སོ། དེ་རིང་དུས་ཚོད་རྐྱེན་པས་ཞུ་ས་འདི་ན་བཞག་ཁེལ་སོང་། ཨ་ནི་རྒྱུད་སྟོད་གྲྭ་ཚང་ནས་དགེ་བཤེས་ཐུབ་བསྟན་ཤེས་རབ་ལགས་དང་ཨ་ནི་མི་ཉག་རིན་པོ་ཆེ་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།